མདང་དགོང་ནས་བྱས་ཀྱི་དེ་ང་ཚོས་ཉམས་པ་སླར་གསོ་གི་ལས་འགུལ་ཅིག་སྤེལ་ཡོད་རེད། ད་རིང་ང་ཚོ་དེ་སྤྱི་འཐུས་ལྷན་ཚོགས་ནང་ལ་ཉམས་པ་སླར་གསོ་གི་ཞུ་གཏུག་ཞུ་ཡིག་ཅིག་ང་ཚོ་སྤྱི་འཐུས་ཚང་མ་ལ་རེ་རེ་བཀྲམ་པ་ཡིན། ཨ་ནི་དམིགས་བསལ་གྱི་ང་རང་གི་ཚོར་བ་དང་ཨ་ནི་ང་རང་ལ་དམིགས་བསལ་གྱི་ཁོར་ཡུག་སྤྱི་འཐུས་ག་འདྲས་ཐུག་སོང་ལབ་ན་སྤྱི་འཐུས་རང་ད་དཔེར་ཆ་བཞག་ན་ཟླ་བ་ཚེ་རིང་ལགས་སྤྱི་འཐུས་མང་པོ་ཞིག་ཐུག་སོང་། ཡིན་གང་ག་རེ་གསུང་གི་འདུག་ཟེར་དུས་ལབ་དུས་ང་ལ་ཞུ་ཡིག་དེ་ཡར་ཕུལ་དུས་གང་ལ་ཐུགས་རྗེ་གཟིགས། གྲོས་ཆོད་ཨང་39་གི་དེ་ཨ་ནི་ངེས་པར་དུ་གཙང་མ་དང་མཇུག་སྐྱོང་དེ་གཙང་མ་དང་གསལ་པོ་ཞིག་བཟོ་དགོས་འདུག་ཞུ་དུས་གང་ག་རེ་རེད། གྲོས་ཆོད་ཨང་39་དེ་གཙང་ཚར་རེད། ཆགས་ཚར་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་རེད་ལབ་མཁན་དེ་དེ་གོང་ས་དེ་སྤྱི་འཐུས་བར་བརྒལ་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལབ་མཁན་དེ་རེད། དེ་ང་མཉམ་དུ་དེ་ཨ་ཅག་དེ་ཡོད། འོ་ཨ་ཅག་ཁོ་རང་གིས་གསན་ཡོད་རེད། འོ་ད་རུང་སྤྱི་འཐུས་ནེ་གེ་ཊིབ་སྤྱི་འཐུས་འདི་འདྲ་མང་པོ་ཞིག་འདུག་ག་རེ་རེད། དེ་རེད། 39་ཚར་བ་རེད། ཚར་བ་རེད་ལབ་མཁན་སྐུ་ཞབས་འདི་འདྲ་ཁ་ཤས་འདུག་ཨ་མདོ་སྐུ་ཞབས་གཉིས་ཐུག་ད་ལྟ་དེ་སྤྱི་འཐུས་ཁ་ཤས་འདུག་ནེ་གེ་ཊིབ་འདུག་ད་འདི་ངས་ད་ལྟ་དེ་འཛམ་གླིང་ཡུལ་གྲུ་གང་སར་གནས་བསྡད་མཁན་བོད་གངས་ཅན་པ་བོད་མི་ཚང་མར་ཞུ་དགོས་ད། ཐད་ཀར་རྒྱང་སྲིང་གཉིས་ཚེ་ཐོན་དགོས་ཁེལ་སོང་དགོངས་འགལ་མེད་པ་བྱས། རྡོ་རྗེ་ལགས་ལ་ཁྱེད་རང་བུ་མོ་ལག་རྗེས་རི་མོ་ཨ་ལས་ལགས་སོ་ལགས་སོ། ད་གང་ཞིག་རི་མོ་ཡག་པོ་བྲིས་འདུག་ས་ཐུགས་རྗེ་ཆེ་གནང་། ད་དེ་རིང་ཡང་ཐད་ཀར་རྒྱང་སྲིང་ཐ་མ་ཉི་མ་གཅིག་ནང་ལ་ཐ་མ་གཉིས་ཚེ་འདི་འདྲས་ཐོན་དགོས་ཁེལ་སོང་། ད་འདི་ཡང་གལ་ཆེ་དོན་ཆེན་འདྲ་བོ་བྱས་རྗེས་ཐོན་བསྡད་ཀྱི་ཡོད། ད་དེ་ནམ་རྒྱུན་ཡིན་ན་ངས་གལ་ཆེ་དོན་ཆེན་ཅིག་ཡོད་དུས་ཙམ་པ། ཉི་མ་གཅིག་ལ་ཐད་ཀར་རྒྱང་སྲིང་ཐ་མ་གཉིས་ཐོན་དགོས་ཀྱི་འདུག་གསུམ་ཐོན་དགོས་འདུག་ག་ཚོད་ཐོན་དགོས་ཀྱི་འདུག་ན་ཐོན་གྱི་ཡིན་བྱས་རྗེས། རྣམ་ཤེས་དུས་རྒྱུན་དུ་ནི་བཤད་བསྡད་ཀྱི་ཡོད། འདི་སོ་སོ་ལ་ཡིན་ན་རྒྱུ་མཚན་འདྲ་བོ་ཅིག་ཡོད། གང་ཟེར་ལབ་ན། ད་ལྟའི་སྤྱི་ཚོགས་ད་ལྟའི་གི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་གང་ལྟར་ད་ལྟ་བོད་མིའི་སྤྱི་ཚོགས་ནང་ལོགས་ལ། ང་དང་ང་འདྲ་པོ་ཅིག་གི་ཐད་ཀར་རྒྱང་སྲིང་ཐོན་ལས་མཁན་ང་ཚོ་ཚང་མ་ལོ། ཨ་ནི་ག་རེ་ཟེར་བར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་གིས་ད་ང་ཚོ་ལ་ཡ། ཅིག་གི་རྒྱ་མིའི་སོ་པ་རེད། ལྷ་སྲུང་སྡུག་ཅག་སྟོན་མཁན་རེད། ཅིག་མང་པོ་ཅིག་རེད་བྱས་བྱས། སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་རེད། བོད་མིའི་སྒྲིག་འཛུགས་ལ་ཡ་མཚན་སྨད་ཞུ་མཁན་རེད་བྱས་ནས་བཤད་འགྲོ་བསྡད་ཀྱི་ཡོད་རེད་བ། སོང་ཙང་འདི་འདྲའི་ཅིག་སྒང་ནས་ད་ང་རང་ཚོ་ངོས་ནས་ནི་ཁོ་རང་ཚོ་བཤད་ག་རེ་བཤད་མེད་ལ་མ་ལྟ་བ་བྱས། ང་རང་ཚོ་ངོས་ནས་ནི་ལྷག་བསམ་རྣམ་དག་གིས་སྤྱི་ཚོགས་ལ་ཡ་ཅིག་ཕན་ཅིག་ཐོགས་མ་ཡོང་ཨ་བསམ་བསམ་རུ་ཅིག་དྲན་བྱས། ང་རང་ཚོ་བོད་པའི་སྤྱི་ཚོགས་འབུར་ད་སྦར་གང་ཡོད་རྒྱུ་འདི་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་ཅིག་ཡོང་ན་བསམ་བསམ་རུ་ཅིག་དྲན་བྱས། ནམ་ཞག་དུས་རྒྱུན་དུ་ནི་སྤྱི་ཚོགས་ནང་ལོགས་ལ་ག་རེ་འགྲིག་པ་དེ་འགྲིག་གི་འདུག་མ་འགྲིག་པ་དེ་འགྲིག་གི་མི་འདུག་བྱས་ནས་བཤད་ནས་འགྲོ་དགོས་ངེས་ཅིག་ཡིན་འདུག་ད་རིང་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་དངོས་གནས་དྲང་གནས་ཅིག་གི་ང་རང་ཚོ་ལས་ཀྱི་སྣེ་མོ་བ་ད་སྒང་ལ་ཞུས་བསྡད་མཁན་དེ་ཚོ་གི་ཕྱག་ལས་གནང་སྟངས་མ་འགྲིག་པའི་ཐོག་ནས་ང་རང་ཚོ་སྤྱི་ཚོགས་འཁྲུག་གི་ཡོད་རེད་མ་གཏོགས། ང་དང་ང་འདྲ་པོ་འདི་འདྲས་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་སྐད་ཆ་བཤད་པ་བརྒྱུད་རིམ་འདི་ལ་ལྟ་ནི་སྤྱི་ཚོགས་འཁྲུག་གི་རེད་ཟེར་ན་འདི་ངས་རྩ་བ་རང་ནས་ཁས་ལེན་ཐུབ་ས་མ་རེད་ཟེར་གྱི་ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད་ད། ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད། ད་རེས་ང་རང་ཚོ་ས་གནས་ད་ང་རང་ཚོ་ག་རེ་ཟེར་འཛམ་གླིང་ཡུལ་གྲུ་ཁག་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷག་པར་དུ་ཨ་ནི་དེའི་ནང་ལོགས་ལ་ཉམས་བསྡད་པ་དེ་ཚོ་སླར་གསོ་བྱེད་ཡ་ཆེད་དུ་ལ་ང་རང་ཚོ་གི་ཚོགས་པ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཚོགས་པ་ཅིག་བཙུགས། ཚོགས་པ་དེ་གི་མིང་ལ་ཉམས་པ་སླར་གསོ། ཉམས་བསྡད་མཁན་སླར་གསོ་བྱེད་མཁན་གྱི་ཚོགས་པ་ཅིག་ཡིན་བྱས་བྱས་མིང་ཅིག་བཙུགས་ནས་འགྲོ་བསྡད་ཡོད་འདུག་ད་རིང་ང་རང་ཚོ་གི་སྤྱི་འཐུས་རེ་ཟུང་ཅིག་གིས་ཡིག་ཆ་ཨང་39་འདི་ཨ་ནི་ཁོ་རང་ཚོ་གི་ནང་ཁུལ་གྱི་གྲོས་མོལ་སྒང་ལོགས་ལ་དང་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཨ་ནི་ཡིག་ཆ་ཨང་39་འདི་སྤྱི་མོས་ཡིན། ད་རེས་ནས་བཟུང་ནས་སྤྱི་ཚོགས་དྲ་ལམ་དང་ཨ་ནི་ག་བ་ཡིན་ན་ཡང་འདི་ཡིག་ཆ་ཨང་39་སྒང་ལོགས་ལ་སྔོན་གླེང་དང་གླེང་སློང་འདི་འདྲ་བྱེད་ཀྱི་མེད་བྱས་བྱས་གསུངས་ནས་ཡར་འགྲོ་བསྡད་ཀྱི་ཡོད་ས་རེད། ད་འདི་མི་མང་ལ་ཡ་ལྐུགས་པ་མ་བཟོ་རོགས་བྱེད་རེད་བ། ཡིག་ཆ་ཨང་39་འདི་བཞག་དུས་ཙམ་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་གྲོས་འཆར་གནང་རྗེས་གྲོས་གཞི་གྲོས་འཆར་འདིའི་སྒང་ལོགས་ལ་བགྲོ་གླེང་བྱས་རྗེས་ཡིག་ཆ་ཨང་39་བཞག་ཡོད་རེད་བ། ད་འདི་རྩིས་མེད་བཏང་དགོས་ཀྱི་ཡོད་ན་རེད། ད་འདི་ལ་བརྩི་མཐོང་སྤྲད་དགོས་ཀྱི་ཡོད་ན་རེད། ག་རེ་ཡིན་ནའི་གང་ལྟར་འདི་གི་ བརྒྱུད་རིམ་འདི་སྤྱི་འཐུས་གྲོས་ཆོད་རང་ནང་ལོགས་ལ་བགྲོ་གླེང་གི་ངོ་བོ་ཅིག་ཐོག་ནས་རྩིས་མེད་བཏང་དགོས་ཀྱི་རེད། ག་རེ་བྱེད་དགོས་ཀྱི་ཡོད་ན་ད་བགྲོ་གླེང་ཐོག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཁང་པ་ཁུག་ཀྱོག་གཅིག་ནང་ལོགས་ལ་མི་10་12་ཅིག་བསྡད། དེ་ལ་ཡང་བསམ་ཚུལ་ཅིག་བཏོན། དེ་ནི་ད་རིང་ནས་བཟུང་ནས་ངོ་དེབ་ནང་ལོགས་ལ་བཤད་མཁན་ཡོད་ན་འདྲ། སྤྱི་ཚོགས་ཀྱི་སྡིངས་ཆ་ནང་ལོགས་ལ་བཤད་མཁན་ཡོད་ན་འདྲ། ཨ་ནི་ཡིག་ཆ་ཨང་339་འདི་གླེང་མོལ་ཁོ་རང་བྱེད་ཀྱི་མེད་བྱས་བྱས་བཤད་ནས་འགྲོ་ཡོང་དུས་སྤྱི་ཚོགས་དུམ་བུ་གཉིས་བཏང་ཡག་གི་འབད་བརྩོན་མེད་ན་ག་རེ་རེད་ད་འདི། སོང་ཙང་སྤྱི་འཐུས་རྣམ་པ་ཚོ། ཁྱེད་རང་ཚོ་ལ་མི་མང་གིས་ཡ་ལས་ཀ་ལས་ཀྱི་རེད། འགན་འཁྱེར་གྱི་རེད། དྲང་པོ་བྱེད་ཀྱི་རེད་བྱས་ཅིག་བསྐོས་ཡོང་དུས་ཙམ་པ་མི་མང་དཀྲུག་ཡག་གི་འབད་བརྩོན་འདི་མ་གནང་རོགས་བྱས། མགོ་ཉེས་པ། མགོ་བདེ་པོ་འདི་མི་མང་ཚང་མ་དུས་རབས་21་གི་མི་མང་རེད། ལྐུགས་པ་མ་བཟོ་རོགས་བྱས། ཁྱོད་རང་ཚོ་མི་10་12་ཅིག་ཁུག་ཀྱོག་ཅིག་ནང་ལ་བསྡད། དེ་ཐག་གཅོད་ཅིག་བྱས། དེ་ཡི་གེ་ཅིག་བཟོས། དེ་གསར་འགོད་གསལ་བསྒྲགས་ཅིག་སྤེལ་ནས་ད་རིང་ནས་བཟུང་ནས་རྩིས་མེད་ཡིན་ལབ་ན་སུ་གིས་དེ་ལ་ཆ་འཇོག་བྱེད་དགོས་རེད། ཁྲིམས་སྒྲིག་གཞི་མི་འདུག་ཨ། དེ་ལ་ཡ། སྤྱི་ཚོགས་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁྲིམས་མི་འདུག་ཨ་ནི། དེ་འདྲའི་ཁྲིམས་མེད་ཕྱོགས་ཀྱི་ཚོགས་པ་སྐྱིད་སྡུག་ནང་ལོགས་ལ་ང་རང་ཚོ་ག་རེ་བྱས་ནས་འགྲུལ་འགྲོ་གི་ཡོད་རེད། ང་དང་ང་འདྲ་བོ་གི་མི་ཚེ་ག་རེ་བྱས་ནས་འཕྲོ་བརླག་བཏང་གི་ཡོད་རེད། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཐུས་ཤོར་འགྲོ་གི་འདུག་མི་མང་ནང་ཁུལ་ནང་ལོགས་ལ་དུམ་བུ་གཉིས་བཏང་གི་འདུག་བྱས་བྱས་ང་ཚོ་འགན་འཁྱེར་བའི་ཐོག་ནས་སོ་སོ་ལ་གྱོང་རག་གི་འདུག་ན་གྱོང་འཁྱེར་བའི་ཐོག་ནས་དང་དུ་ལེན་བྱས་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས་རེད་བ། ཁྱོད་རང་ཚོ་ཁུག་ཀྱོག་གཅིག་ནང་ལོགས་མི་11་12་བསྡད། དེ་ལ་ཡ་བསམ་ཚུལ་ཅིག་བཤད། དེ་ཡ་དེ་རིང་ནས་བཟུང་ནས་རྩིས་མེད་ཡིན་ཟེར་ན་རྣ་བ་འགྲོ་གི་རེད་པས། དེ་འདྲའི་གཅིག་གིས་ཁྱོད་རང་ཚོ་ལ་དབང་ཐང་དང་དེ་འདྲའི་གཅིག་གིས་ཁྱོད་རང་ཚོ་ལ་ཡ་བྱེད་ཡག་གི་བསམ་མནོ་འདྲ་བོ་ཞིག་ཡོད་པ་ཡིན་ན། ཡིག་ཆ་ཨང་339་དེའི་སྒང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་གྲོས་གཞི་གྲོས་འཆར་འཁྱེར་ཡོང་དུས་ནས་ག་རེ་བྱས་ནས་རྒྱབ་སྐྱོར་བྱས་པ་རེད། ག་རེ་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་བརྒྱ་ཆ་2་ཅིག་གིས་རྒྱབ་སྐྱོར་བྱས་རྗེས་ཨ་ནི་ཁྲིམས་ཞིབ་པ་གསུམ་པོ་མར་ག་རེ་བྱས་ནས་འཕོ་འགྱུར་བཏང་བ་རེད། དེ་དུས་ནས་འཕོ་འགྱུར་བཏང་རྒྱུ་ཡོད་མ་རེད་བ། དེ་ངས་ཁྱེད་རང་ཚོ་ལ་ཡ་མཛུ་གུ་བཙུགས་ཅིག་སྐད་བཤད་ཀྱི་ཡོད། ངེས་པར་དུ་ཁྱེད་རང་ཚོ་ཡིན་ན་ད་ཚོད་ཟིན་དགོས་རེད་ད། རོ། རེ་ཟུང་ཅིག་འདུག་སྤྱི་འཐུས་རེ་ཟུང་ཅིག་གིས་སྤྱི་ཚོགས་ཚང་མ་དུམ་བུ་ཁྲག་དང་རྣག་དཀྲུག་དཀྲུག་བྱས་ནས་དཀྲུག་ནས་འགྲོ་བསྡད་ཀྱི་འདུག་ཁྱོད་རང་ཚོ་གི་བྱེད་སྟངས་འདི་གི་ཐོག་ནས་ང་ཚོ་སྤྱི་ཚོགས་སྐྱེ་དམན་ཁྱོ་ག་སྤུན་ཀྱག་དགའ་པོ་ཉེ་པོ་གཅིག་གིས་གཅིག་ལ་ཡ་ཁ་བྲལ་རེ་མེད་པ་བཟོ་ཡ་འདི་ཁྱོད་རང་ཚོ་གིས་བཟོས་ཡོང་གི་འདུག་ཨ། ད་རིང་མི་10་11་12་ཙམ་བསྡད་རྗེས་གྲོས་ཆོད་ཅིག་བཞག་རྗེས་གསར་འགོད་གསལ་བསྒྲགས་ཅིག་སྤེལ་རྗེས་དེ་ལ་ཡ་རྩིས་མེད་ཡིན། ག་རེ་ལབ་དགོས་རེད་ད། འདི་སྐད་ཆ་རྣ་བ་ལ་གཏམ་རྣ་བ་ལ་མ་འགྲོ་བའི་སྐད་ཆ་མ་བཤད་ཤིག་གྲོས་ཆོད་འདི་བཞག་དུས་ཙམ་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ཅིག་གི་ངོ་བོ་ཐོག་ནས་དེ་ལ་ཡ་ལྷུག་པོ་ཐོག་ནས་བགྲོ་གླེང་བྱས་རྗེས་གྲོས་ཆོད་ཅིག་བཞག་རྩིས་མེད་བཏང་དགོས་དུས་ཙམ་པ་ཁུག་ཀྱོག་ཅིག་ནང་ལ་མི་10་11་ཅིག་བསྡད། འདིའི་སྒང་ལོགས་ལ་བགྲོ་གླེང་འདི་ཡ་ལ་ད་ཐག་གཅོད་ཡིན་རྩིས་མེད་ཡིན་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཁ་གསལ་དོན་གསལ་བཟོ་དགོས་ཀྱི་རེད་མི་མང་དཀྱིལ་ནང་ལོགས་ལ། དེ་འདྲ་བཟོས་པ་ཡིན་ན་མི་མང་ཕྲུ་གུ་མ་རེད། ཚོད་ཟིན་ན་ཡག་གི་རེད་ད། ད་མང་དྲགས་ཀྱི་འདུག་ད། སུ་འདྲ་དང་སུ་དང་སུ་གཅིག་ཡིན་པ་ཡིན་ནའི། དེའི་བར་དུ་སླེབས་ན་དབུ་བཏང་དགོས་ཁེལ་གྱི་རེད་ད། རྡ་རམ་ས་ལ་གི་སྤྱི་འཐུས་གྲོས་ཚོགས་ཀྱི་གཡས་གཡོན་ལ་བསྡད་བྱས་ཁྱེད་རང་ཚོ་གི་ཅི་འདོད་གང་འདོད་ཡོད། འདོད་པ་གང་ཡོང་ཅི་གསུང་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་ད། མཛུ་གུ་བཙུགས་ནས་བཤད་ཀྱི་ཡོད་ད། མཛུ་གུ་བཙུགས་ནས་བཤད་ཀྱི་ཡོད། ད་ལྟ་བར་དུ་ཚོགས་པ་ནོམ་པོ་འདི་འདྲའི་སྒང་ནས་བཤད་རྒྱུ་མ་བྱུང་། ད་ཕོག་གི་འདུག་ད། ཁྱོད་རང་ཚོ་གི་བྱེད་སྟངས་འདི་ལ་བལྟ་ནས་ད་རིང་སྤྱི་ཚོགས་ནང་ལ་བོད་པ་འབའ་ར་གང་ཡོད་རྒྱུ་འདི་དུམ་བུ་གཉིས་ཆགས་ཡ་འདི་ཁྱོད་རང་ཚོ་གི་ལས་ཀ་ལས་སྟངས་འདི་གི་ཐོག་ནས་དུམ་བུ་གཉིས་ཆགས་པ་རེད་བ། བོད་པ་འབའ་ར་གང་འདི། མི་ཧམ་པ་ཅན་གྱི། ཨ་ནི་རྐུ་མ་ག་རེ་ཟེར། རྐུ་མ་ཧམ་པ་ཅན་གྱི་མི་བཤད་ཟེར་གྱི་འདུག་ཟེར་མཁན་འདི་འདྲ་བོ་ཆགས་ཀྱི་འདུག་ཨ། གཏམ་རྣ་བ་མ་འགྲོ་སྐད་ཆ། གཏམ་རྣ་བ་མ་འགྲོ་སྐད་ཆ། མི་ལ་ཡ་མགོ་སྐོར་བཏང་ཡ་ལ་སོགས་པ་དེ་འདྲའི་གི་འབད་བརྩོན་དང་འཆར་གཞི་དེ་འདྲ་མ་གནང་རོགས་བྱེད། ཐུགས་རྗེ་གཟིགས། རེད་བ། ང་རང་ཚོ་དམངས་གཙོའི་ལུང་པ་ནང་ལ་ཡོད། དེའི་ནང་ནས་དྲང་བདེན་ལ་ཡ་རྒྱབ་སྐྱོར་བྱེད་མཁན་ཅིག་མི་གཅིག་གིས་གཅིག་གི་གདོང་པ་ལྟ་དགོས་མ་རེད། ཁོ་ངའི་སྤུན་ཀྱག་རེད། ཁོ་ངའི་གཞིས་ཆགས་གཅིག་པ་རེད། ཁོ་ངའི་དགའ་པོ་ཉེ་པོ་རེད། དེ་ལྟ་དགོས་མ་རེད། ལྷག་བསམ་རྣམ་དག་གིས་རྩིས་མེད་བཏང་དགོས་ཀྱི་ཡོད་ན་རྩིས་མེད་ཁོ་རང་སྤྱི་འཐུས་གྲོས་ཚོགས་རང་ནས་རྩིས་མེད་བཏང་རོགས་བྱེད། ཁུག་ཀྱོག་གཅིག་ནང་ལ་མི་12་13་ཅིག་བསྡད་བྱས། ཨ་ནི་དེ་ལ་ཡ། གསར་འགོད་གསལ་བསྒྲགས་སྤེལ་བྱས་ད་རིང་ནས་བཟུང་ནས་རྩིས་མེད་ཡིན་ཟེར་ན་འདི་སུས་ཀྱིས་ཁས་ལེན་གྱི་རེད། འདི་མི་གང་ཟག་གཅིག་གི་དབང་སྒྱུར་གཅིག་གི་སྒང་ལ་འགྲོ་གི་འདུག་བ་ཁྱེད་རང་ཚོ། དེ་འདྲ་གནང་བ་ཡིན་ན་འགྲིག་གི་ཡོད་མ་རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ། ད་ཡིན་ན་མང་དྲགས་ཀྱི་ཡོད་རེད་ད། རེད་བ། ད་འདོད་ཡིན་ན་དུས་ཚོད་ཡོད་རེད། ད་འདོད་ཡིན་ན་དངོས་གནས་མི་ལ་ཡ་མགོ་སྐོར་བཏང་། མི་ལ་ཡ་ལྐུགས་པ་བཟོས་ཐུབ་དགོས་ན་ལྷ་སྲུང་མ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གཅིག་བྱས་ན། བརྩིས་པ་ཡིན་ན་ལྷ་སྲུང་མ་ཡོད་རེད། མ་བརྩིས་པ་ཡིན་ན་ཁོ་ད་རེད་བ། ལྷ་སྲུང་མ་ཚོས་ཕེབས་བྱས། རྟ་ལྕག་གནང་གི་འདུག་ཨ། འཚོ་གཏམ་གནང་གི་འདུག་ཨ། ལྷ་སྲུང་མ་ལ་མ་བིན་འགྲོ་གི་མ་རེད་བ། མགོ་སྐོར་བཏང་ཐུབ་གི་མ་རེད་བ་ལྷ་སྲུང་མ་ལ། སོང་ཙང་དྲང་བདེན་ལ་ཡ་ད་རེས་ཅིག་ཉི་མ་གཅིག་ཤར་ཡ་ཡོད་རེད་ཟེར་ཡ་དེ་འདི་རེད་བ། ང་ཚོ་མི་དཀྱུས་མ་གཅིག་དང་མི་ནང་ཁུལ་ནང་ལོགས་ལ་དཀྲུག་ཤིང་བརྒྱབ་མི་དཀྲུག་མི་དཀྱུས་མ་གཅིག་ལ་ལྐུགས་པ་བཟོས་ཐུབ་ཀྱི་རེད། ད་ལྷ་སྲུང་མ་ལ་དཀྲུག་དཀྲུག་བཏང་ཡ་དང་ལྐུགས་པ་བཟོ་ཡ་ཡོད་མ་རེད་བ། ཤར་གྱི་འདུག་ཨ་ལྷ་སྲུང་མ་གིས། ཁ་སྙན་པོ་རྐྱང་རྐྱང་བཤད་ནས་འགྲོ་གི་འདུག་ཁ་ལྷ་སྲུང་མ་གིས་གསུངས་འདུག་བ། ད་རེས་བཀའ་བློན་རྣམ་པ་ཚོ་དང་མང་པོ་ཅིག་ལ་གསུངས་འདུག་བ། སྤྱི་ཚོགས་དྲ་ལམ་ནང་ལ་ཁྲ་ཏིང་ངེ་འགྲོ་བསྡད་ཀྱི་འདུག་བ། ད་འདི་ཚོ་དེ་འདྲའི་གནས་ཚུལ་དངོས་གནས་གནས་ཚུལ་འདི་ཚོ་ཚང་མ་ལོ་གནས་ཚུལ་དངོས་གནས་དྲང་གནས་རེད་འདུག་བ། མ་རེད་བ། འདི་འདྲ་མ་རེད་བ། ད་འདི་གནས་ཚུལ་སྒང་ལོགས་ལ་ད་ལྟ་བར་དུ་ངས་བཤད་ཀྱི་མེད་བ། དེ་དེ་རེད་དེ་དེ་མ་རེད་ཟེར་ནས་བཤད་ཀྱི་མེད་བ། སོ་སོ་ཡིན་ན་འདི་བཤད་ཅེས་ཆོ་མི་འདུག་སྤྱི་ཚོགས་འཁྲུག་རོགས་རེད་འདུག་བསམ་ས་རོགས་ཅིག་དྲན་གྱི་ཡོད་མ་གཏོགས། ད་ལྟ་ཁྱེད་རང་ཚོ་གི་ཕྱག་ལས་གནང་སྟངས་འདི། ཡིག་ཆ་ཨང་39་འདི་རྩིས་མེད་ཡིན། རྩིས་མེད་སུས་ཀྱིས་བཏང་བ་རེད། མི་མང་གིས་མཐོང་དགོས་ཀྱི་ཡོད་རེད། ང་དང་ང་ནང་བཞིན་གཅིག་གིས་མཐོང་དགོས་ཀྱི་ཡོད་རེད་བ། ཡིག་ཆ་ཨང་39་གི་གནས་སྟངས་ཀྱི་དེ་གི་ཐོག་ནས། ད་ལྟ་ང་དང་ང་འདྲ་བོ་གཅིག་གི་མི་ཚེ་ཚང་མ་ནག་ཐིག་རེ་བཟོས་བཞག་ཡོད་རེད་བ། ཁྱེད་རང་ཚོ་གིས། ཁྱེད་རང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་མི་ང་ཚོ་མི་ཚེ་ཚང་མ་འགྲོ་སྟངས་བསྡད་སྟངས་མ་ཤེས་པ་བཟོས་བཞག་ཡོད་རེད་བ། ཇོ་ཤག་རྣམ་པ་ཚད་དེ་བཅུག་ཨ། འགྲིག་གི་མ་རེད་ད། དེ་འདྲ་བྱས་པ་ཡིན་ན། མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་ད། ཁྱོད་རང་ཚོ་གྲས་ལྷ་ལ་རྩིས་མོ་སྔོན་གྱི་ཆེད་དྲི་བ། ཐོབ་རྒྱག་སྒོ་རྒྱག་ཟེར་གི་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཐོབ་རྒྱག་སྒོ་རྒྱག་གྲོང་ཁྱེར་དེ་འདྲ་མང་པོ་འདུག་ཡོང་གི་ཡོད་བ། འདས་པའི་ལོ་རྒྱུས་ནང་ལ་ལྟ་ད། ཨ་རི་ནང་ནས་ཐོབ་རྒྱག་སྒོ་རྒྱག་ན་མེད་ཚ་མེད་ལ་ཡ་གྲོང་གི་འདུག་བ། གྲོང་གི་རེད་ད་ཁྱེད་རང་ཚོས། དེའི་སྐབས་ནང་ལོགས་ལ་མར་འགྲོ་ནས་ལན་རྒྱག་དགོས་རེད་ད། ད་ལྟ་འདི་ནི་ཐར་བ་ཡིན་ན་དམྱལ་བ། མ་ཤི་ཚར་ནི་ཐར་གི་མ་རེད་ད། དེ་ངས་ངར་པོ་སྒང་ནས་བཤད་ཀྱི་ཡོད་ད། ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད། ཇོ་རིན་པོ་ག་ཡིན་ཟེར་གོ་རེད་ད། དེ་ཚོ་མི་ལ་ཡ་མགོ་སྐོར་ར་བཏང་། མི་ལ་ཡ་མགོ་སྐོར་ར་བཏང་། མི་དེ་བོད་པ་བར་གང་ཡོད་ཀྱོག་དེ་ཁྲག་དང་རྣག་དཀྲུག་དཀྲུག་དཀྲུག་ནས་འགྲོ་བསྡད་ནི། གང་བྱེད་གོ་རེད་དེ། ད་རང་ཡིན། རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད། ཐུགས་རྗེ་ཆེ། བཀའ་དྲིན་ཆེ།